ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡ་དེ་རིང་ཁྱོད་ཚོ་བསམ་པ་ལ་ཡ་ཡ་ག་པར་འགྲོ་གི་འདུག་བསམ་གི་ཡོད། ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ། ཨ་ནི་ས་ཌེན་ལི་པི་ལན་བཟོ་རྒྱུ་རེད། པི་ལན་དེ། ཁྱེད་དེ་ག་པར་འདུག་ད་སན་བྷ་སི་དེ། འདི་ག་ས་འདི་ཨེར་ཀོན་ཌི་ཤན་བཏང་བཞག་འདུག་ཨ། འོ་དེ་སྐད་ཡོད་ཚོར་ཤག་དེ་ཕར་བཞག་ཤག་ད་ང་ཚོ་གར་འགྲོ་ཡིན་ལབ་ན་དེ་རིང་ང་ཚོ་ནིའུ་ཇར་སི་གི་ཕཱམ་ལ་འགྲོ་ཡིན། ནིའུ་ཇར་སི་གི་ཕཱམ་ཅིག་ལ་འགྲོ་ཡིན། ཨ་ནི་གནམ་གཤིས་ཡག་པོ་འདུག་ཨ། ཨ་ནི་ནང་ལ་ད་ག་སེ་བསྡད་ན་གལ་ཆེ་མི་འདུག་ར། ཨ་ནི་ས་ཌེན་ལི་པི་ལན་བཟོ་རྒྱུ་རེད། བློ་བཟང་ལ་ངས་ལབ་ཡིན་པ། ཨ་ནི་དེ་རིང་ཕཱམ་འདྲ་བོ་ཅིག་ལ་འགྲོ་གི་ལབ་ཡིན་པ། པིས་དང་དེ་འདྲ་བརྐོ་ཡས་འདུག་ཨ། ཨ་ནི་ང་མེ་ཏོག་འདྲ་བོ་བལྟ་དགོས་བསམ་སོང་། མེ་ཏོག་ཨེ་འདྲ་མམ་སི་ག་ཅིག་མེ་ཏོག་དེ་འདྲ་འདུག་ཨ། ནང་ལ་བཞག་ཡས། ད་ལྟ་འདི་སི་ཛན་ག་ཅིག་ད་ཕོལ་དང་ཝིན་ཊར་ག་ཅིག་སི་ཛན་ག་རེ་བཞག་འོ་འདི་ག་ཅིག་མེ་ཏོག་ཅིག་ག་རེ་བལྟ་ཡིན། ད་ལྟ་བློ་བཟང་ང་ཚོ་ནི་ཨ་ནི་ང་ཚོ་ནི་འདི་ག་ས་ཕཱམ་ཅིག་ལ་འགྲོ་དགོས་བསམ་སོང་། པིས་ཁ་སང་ངའི་རོགས་པ་དེ་ཚོ་འགྲོ་ཤག་ར། ཨ་ནི་བློ་བཟང་ལ་འདི་ང་ཚོ་སྔོན་མ་འགྲོ་ཚར་རེད། འགྲོ་གི་མེད་ལབ་སོང་། འོ་འདི་ཉེ་འགྲམ་འདི་བ་ལ་ཡ་ཕཱམ་གཞན་པ་འདུག་ས། ཨ་ནི་འོ་འདི་ལ་འགྲོ་ལབ་སོང་ར། ཡ་ཨ་ནི་འགྲིག་གི་རེད་ལབ་ཡིན་པ། ཨ་ནི་འོ་འདི་འགྲོ་དགོས་བསམ་སོང་། གནམ་གཤིས་དཔེ་ཡག་པོ་འདུག་དེ་རིང་80་དེ་འདྲ་རེད་ཤག་ར། ནང་ལ་ད་ག་སེ་བསྡད་བསྡད་ན་དཔེ་ནི་ཟ་དེ་ལྟད་མོ་ལྟ་བསྡད་བསྡད་ན་དཔེ་གཟུགས་པོ་ཚང་མ་ནད་པ་འདྲ་བོ་ཆགས་ཀྱི་འདུག་གས། ང་མང་པོ་བསྡད་ན། ཨ་ནི་རྒྱབ་ན་མཁན་འདྲ་བོ་ཨེ་འདྲ་བྱེད་ཀྱི་འདུག་ར། ཟ་ཨ་ནི་ཨེག་སར་སའིཛ་ཡོད་མ་རེད་བསྡད་བསྡད་དགོས་ར། ཨ་ནི་འོ་འདྲ་བྱས་ནས་ད་དེ་རིང་འགྲོ་བཞག་དགོས་བསམ་སོང་། ཨ་ནི་འོ་འདྲ་བྱས་ང་དེ་རིང་ནང་ལ་བསྡད་བྱས་ག་པར་ཅིག་ལ་མ་འགྲོ་བྱས་ནས་བི་ཌིའོ་མ་བཟོ་བསམ་སོང་ར་ཡ། གནམ་གཤིས་ཡག་ཡག་པོ་འདུག་ལབ་བློ་བཟང་གིས་ཕྱི་ལོགས་འགྲོ་གི་མེད་ལབ་སོང་ར་ཡ། ཨ་ནི་འགྲོ་ལབ་ཡིན་པ། ཨ་ནི་ག་པར་འགྲོ་ཡིན་ལབ་ཕཱམ་འདྲ་བོ་ཅིག་འགྲོ་གི་ལབ་ཡིན་པ། ཁ་སང་ཐ་མ་ཅིག་ང་ཕཱམ་ལ་འགྲོ་དགོས་བསམ་བསྡད་གས། ཨ་ནི་འགྲོ་ལབ་སོང་། ཨ་ནི་ལམ་སང་གྲ་སྒྲིག་བྱེད་དུ་སླེབས་ན་ཉལ་ས་དེ་ཚོ་མགྱོགས་པོ་མགྱོགས་པོ་བཟོས་ར། གཙང་མ་བཟོ་དགོས་མེད་ན་ངོ་བཟོས་ཚར་ར། ཨ་ནི་འོ་འདྲ་རེད། ད་ད་ལྟ་ང་ཚོ་འགྲོ་ཡིན། ད་ང་ཕཱམ་ག་པར་འགྲོ་ཡིན་པ་ང་ཧ་གོ་མེད། བློ་བཟང་ལབ་ན་འོ་དེ་ཉེ་འགྲམ་དུ་བ་ཅག་ཕཱམ་དཔེ་མང་པོ་འདུག་ཟེར། འོ་དེ་ལྟ་ག་ལྟ་ག་འགྲོ་དགོས་ཟེར་ར་ཡ། ཨ་འགྲིག་རེད་ལབ་ཡིན་པ། ཨ་འདི་ཡོད་ན་ཕཱམ་མང་པོ་འདུག་ཨ། ཏེས་ཏེས་ཏེས་འདྲ་བོ་འདུག་ཨ། འོ་ན་ལྟ་ག་འགྲོ་ཡིན། ག་དེ་ཡག་ག་འདུག་ར། ཨ་ནི་པིས་དང་དེ་འདྲ་བརྐོ་ཡས་འདུག་ལབ་སོང་། པིས་བྱས་ཨ་ནི་མེ་ཏོག་མང་པོ་ཡོད་ས་རེད། སི་ཛན་མེ་ཏོག་ང་ཡ་འདི་ཝིན་ཊར་ག་ཅིག་མེ་ཏོག་དེ་ཚོ་ག་རེ་འདུག་ཅིག་ཉོ་དགོས་བསམ་སོང་། ཨ་ཡ་ཨ་ནི་འོ་འདྲ་བོ་རེད། ཨ་ནི་ཁྱོད་ཚོ་སྟོན་གི་འདུག་བྱེད་གོ། ད་ཕཱམ་ག་འདི་ལ་འགྲོ་གི་ཡོད་མེད་ང་ཧ་གོ་མེད། བློ་བཟང་གིས་ག་འདི་ལ་རེད་མིང་ད་ལྟ་ལབ་མ་སོང་། འདི་ཉེ་འགྲམ་ད་ཕཱམ་མང་པོ་འདུག་ལབ། ང་ཚོ་ག་པར་སླེབས་ན་འདི་ལ་ཁྱོད་ཚོ་སྟོན་གི་འདུག་བྱེད་གོ་ར། ད་ད་ལྟ་འདི་ཁོ་གི་འདི་ཨེར་ཀོན་ཌི་ཤན་བཏང་བཞག་འདུག་ཨ། ང་མགོ་ཚོས་མ་སོང་ག་རེ་རེད། བན་ཅི་བྱས་ཡིན་པ་དེ་ཞིག་ཁ་ཅིག་ལ་ན་ཧར་ལ་སྐད་རྒྱག་འདུག་དོ་ཡ། སྐད་རྒྱག་འདུག་དོ་ཡ། དེ་ཨེར་ཀོན་ཌི་ཤན་བན་ཅི་བྱས་ཡིན། ཨ་ནི་དེ་འདྲ་རེད། ཨ་ནི་ད་ད་ལྟ་འགྲོ་ཡ་ཡིན། གནམ་གཤིས་དེ་འདྲ་རེད་ཤག་དེ་གནམ་གཤིས་པུ་ར་ཉི་མ་ཁྲ་དེ་ངས་ཤར་ཤག་ཨ་ནི་ང་དེ་མདང་དགོང་བེག་ཉོ་རྒྱུ་དེ་ཁྱི་དེ་ཡོད། དེ་རིང་བེག་དེ་བོ་ནི་ཀ་རེད། མདང་དགོང་ཨན་བོག་སིང་དེ་མི་ཡོད་མང་པོ་ལྟ་ཤག་ཐུགས་རྗེ་གནང་། Thank you so much. ད་ངས་ཞོགས་ཀ་ཡར་ལངས་ལྟ་ཡིན་ད་ར་དགུ་1000་ཟིན་འགྲོ་ཟེར་བ་ལྟ་ཤག་མི་མང་པོ་ཅིག་གིས་ལྟ་ཤག་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་ལ་ཁ་ཤས་ཀྱིས་ཡ་མི་གཅིག་གིས་བུ་མོ་གཅིག་གིས་ཁ་ས་དེ། དེ་ཀོ་མེན་ནང་ལ་བུ་མོ་གཅིག་གིས་ག་ལབ་ཤག་ལབ་ན། ཨ་ཅག་གི་ནེ་པ་ལི་རོང་ཤང་འདྲ་བོ་སྐད་རྒྱག་འདུག་ཟེར་ང་ལ། ཨ་ནི་ད་ག་ལ་བར་དེ་ལ་ག་ལན་སྤྲད་འོར་ད་ང་ག་ཅན་ལ་ང་དེ་བློ་བཟང་ནེ་པ་ལི་ནི་རོ་ཨ། བོད་པ་རེད། ནེ་པ་ལི་ནི་དེ་གོ་ར། ད་ནེ་པ་ལི་ཁོ་ཚོ་ནེ་པ་ལི་དེ་གའི་འདུག་ཚོ་གི་བོད་སྐད་རྒྱབ་སྟངས་བརྗོད་མ་རེད། ཨ་ནི་ང་བི་ནི་འོ་དེ་སྦྱར་དེ་ཤར་ར། ཨ་ནི་ང་དེ་གའི་ད་ལ་ས་ང་བ་ནི་དང་ཨ་ནི་བ་ནི་དང་ད་དུ་ཁ་ད་ཁ་ལ་སྦྱར་འགྲོ་འདུག་ར་ང་རང་། ད་ཁོ་མཉམ་དུ་སྐད་ཆ་བཤད་ལོ་མང་པོ་བསྡད་ར། ཨ་ནི་སྐད་ཆ་ཁོ་གི་བ་ནི་དེ་ང་ལ་སྦྱར་ཤེས་གི། ཨ་ངས་གི་སྐད་དང་ཅི་མ་ད་སྐད་ཆ་བཤད་སྟངས་དེ་བོད་སྐད་ཏོག་ཙམ་ཁ་ཁ་འདྲ་པོ་ཅིག་ཡོད་ས་རེད། འོ་དེ་བཞིན་མོ་གི་ང་ལ་ནེ་པ་ལི་ག་རེ་དེ་རོང་ཤང་འདྲ་པོ་སྐད་རྒྱག་གི་འདུག་ལབ་ནི་ཧ་ཧ་ལབ་ནི་གད་མོ་འདྲ་པོ་ཤོར་ཤི་ར། ཡ་ནི་I don't mind གལ་མི་འདུག་ཁྱོད་རང་ངོ་ལབ་རྒྱུ་བདེན་པ་རེད། ང་འདི་ལ་ཁྱོད་རང་སྡུག་ཅག་རེད་གལ་ལབ་གི་མེད། ང་མི་ཚང་མ་གི་ལབ་གི་འདུག་ཁྱོད་རང་མ་རེད། མི་མང་པོ་གི་ལབ་གི་འདུག་ཁྱོད་བོད་སྐད་རྒྱག་ར་བ་ནེ་པ་ལི་ནི་ནེ་པ་ལི་ལ་དེ་ངས་བོད་པ་དེ་ཚོ་བོད་སྐད་རྒྱག་འདྲ་པོ་རྒྱག་གི་འདུག་ཟེར་ང་ལ། ད་ང་བློ་བཟང་གི་མཉམ་དུ་བསྡད་དེ་ཉན་གི་མི་འདུག་ཁོ་གི་བ་ནི་དེ་ང་ལ་སྦྱར་བསྡད་འདུག་ང་ལ་ཁྱོད་རང་གཅིག་པོ་མ་རེད། ཁྱོད་རང་ཁག་མི་འདུག་ཨ་ནི་ཁྱོད་རང་ང་རླུང་ལངས་དགོས་དང་ཁོང་ཁྲོ་ཟ་དགོས་དང་ལ་ཁེ་གུ་ཞིག་མེད་ར། ང་རང་རང་ཧ་གོ་འདུག་བོད་སྐད་དེ་ཏོག་ཙམ་ཞིག་འོ་ཅི་ང་ལ་མི་མང་ཁ་ཤས་ཁ་ཁྱོད་ནེ་པཱལ་ནས་ཡིན་པས་ལབ་འདུག་ང་ལ་ར་ཡ། ནེ་པཱལ་ལ་དེ་ངས་དེ་ཚོ་གི་བོད་པ་དེ་ཚོ་གི་ནེ་པཱ་ལི་གི་རྒྱག་མཁན་འདྲ་རྒྱག་གི་ཡོད་ས་ར། ངས་གི་ང་རང་ཧ་གོ་མི་འདུག་གས། ད་ད་ངས་སྐད་ལ་སང་བ་དེ། ཡ་ཡ་ཨེ་འགྲོ་རེད། ད་ནི་དོན་གྱི་དོན་བྱེད་དགོ། མདང་དགོང་བི་ཌིའོ་གཉིས་རེ་གསུམ་རེ་བླུགས་ཡིན། ཚང་མ་དཔེ་ཡག་པོ་ལྟ་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ད་ལྟ་ང་གི་ནེག་སི་གི་དེ་ནེག་སི་གི་ངས་གི་ད་ད་ལྟ་ང་རང་ང་གི་བསམ་ཚུལ་དེར་ད་ང་ག་རེ་བྱེད་དགོས་བསམ་སོང་ལབ་ན། ད་ང་ཊི་ཤར་ཡང་ཅིག་དགོས་འདྲ་ཅིག་ཊི་ཤར་ཅིག་བཟོ་དགོས་བསམ་སོང་ར་ཡ། ཊི་ཤར་ཁ་ཚིག་མ་ངས་གི་ཡ་ཡ་ཊི་བེ་ཊན་བི་ལོག་ཊི་ཤར་བཟོས་སོང་། ད་འོ་དེ་འདྲ་ཡ་ཡ་ཊི་བེ་ཊན་བི་ལོག་མེད་པ་བྱས། ཨ་ནི་འདི་ལ་དེ་བོད་པ་ག་ཅིག་དེ་ད་མིང་དེ་ཚོ་བཞག་བྱས་ནས་ད་ང་ལྟ་ཡིན་བྱས་ནས་ར། བློ་བཟང་ང་གཉིས་གྲོས་བྱས་ནས། ཨ་ནི་ང་ག་འདྲས་བཟོ་དགོས་འདུག་ནི་ཁྱོད་ཚོ་ད་འདི་རྗེས་ནས་འཆར་གཞི་རེད། ད་སྟོན་སྟོན་བྱེད་དགོས་ར། ད་ལ་ག་རེ་ཌི་སའིཌ་བྱེད་མེད་ག་འདྲས་བཟོ་དགོས་འདུག་དང་མ་ཤེས་དེ་ང་ལ་ཡོད་ར། ང་ཊི་ཤར་ཉོ་ཡ་གཅིག་པོ་རེད། ཨ་ནི་པི་རིན་འདྲ་བོ་དེ་པི་རིན་དེ་སོ་སོ་གི་ད་བོད་པ་གི་མིང་ག་རེ་ཡིན་ན་འོ་དེ་ཨོན་ལའིན་ལ་ཨོ་ཌར་བྱེད་ཡ་གཅིག་པོ་ར། གཞན་པ་མེད། མ་ཤེས་ད་ཚང་མ་ང་ཚོ་ལ་ཡོད་རེད། ད་རྗེས་མ་ད་དེ་ཁ་ས་ཊི་ཤར་ཏེ་ཅིག་ཁ་ཤས་ཅིག་མང་པོ་མེད་པ་ཅིག་ཁ་ཤས་ཅིག་སྟོན་དགོས་བསམ་སོང་ར། གལ་སྲིད་ང་ཚོ་གི་ཊི་ཤར་དེ་སྟོན་ན་ཨ་ནི་ཊི་ཤར་དེ་ག་ཅིག་ལོ་གོ་དེ་ག་རེ་བཞག་གི་འདུག་དེ་བློ་བཟང་དང་ང་ཚོ་ཌི་སའིཌ་བྱེད། ཨ་ནི་ཊི་ཤར་ཁ་ཤས་ཅིག་བཟོ་དགོས་བསམ། ད་ང་ཚོ་མ་ཤིན་ནང་ལ་ཡོད་པ་ར། སི་ཊི་ཀར་དེ་གཅིག་པོ་ཨོ་ཌར་སྤྲད་ཡ་རེད། ཨ་ནི་འོ་འདྲ་བོ་རེད། ད་འདི་ཁྱོད་རང་ཚོ་ཧ་གོ་རེད། ང་ཚོ་རྗེས་ལ་ག་རེ་བྱེད་ཀྱི་འདུག་ར། ཨོ་ཁེ། ད་ང་ཚོ་མར་ད་ཐོན་འགྲོ་གི་ཡོད། ད་ནང་ནས་མར་ད་ད་ལྟ་མར་ཐོན་ཚར་ཡིན། ཨ་ནི་ང་ཚོ་ད་ལྟ་ཕཱམ་ག་པར་འགྲོ་གི་ཧ་མེད། ད་བློ་བཟང་གི་ལ་འདི་ངས་ད་ཕཱམ་མང་པོ་འདུག་ལབ་ཟེར་ར། ག་པར་འགྲོ་གི་འདུག་ལྟ་དགོས། ད་འོ་དེ་ཡིན་རུང་ད་ཕཱམ་གི་གཡས་གཡོན་དེ་བར་ད་ཕཱམ་མང་པོ་འདུག་ཡ། གཅིག་ལ་འགྲོ་ལྟ་དེ་ཡག་པོ་མེད་ན་གཞན་པ་ཅིག་ལ་འགྲོ་ན་འགྲིག་གི་རེད། ཨ་ནི་ད་གང་ཅི་ཡོད་ན་ཤིང་ཏོག་དང་མེ་ཏོག་དང་དེ་མང་པོ་ཡོད་ས་ཅིག་ལ་འགྲོ་དགོས་བསམ་སོང་། ད་ལྟ་སི་ཛན་དེ་ག་ཅིག་མེ་ཏོག་ག་རེ་ཐོན་ཡོད་ན་མེ་ཏོག་གང་ཁ་ཤས་ཤིག་ཉོ་དགོས་བསམ་སོང་། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ང་ཚོ་དེ་ཀེ་ནེ་ཊི་ཀཊ་སླེབས་སོང་། ཨ་ནི་ཨ་སུ་ལ་ཕོན་བཏང་ཡིན་པ། ང་ཚོ་ཨ་ནི་འགྲོ་ཡ་ཡིན། འགྲོ་གི་ལབ་ཡིན་པ། ང་ཚོ་དེ་ཕཱམ་དེ་ཀེ་ནེ་ཊི་ཀཊ་ལ་རེད་འདུག་ཨ་ནི་ཨ་ཅག་ཁོང་ཚོ་ནང་ནས་མར་འགྲོ་གི་འདུག་ང་ཚོ། གལ་སྲིད་ཁྱོད་རང་འགྲོ་ཡ་ཡིན་ན་ང་ཚོ་པིག་ཨབ་བྱེད་དགོས་ལབ་ཡིན་པ། ཨ་ནི་འགྲོ་གི་ཡིན་ལབ་སོང་། ད་ད་ལྟ་ང་ཚོ་ཀེ་ནེ་ཊི་ཀཊ་སླེབས་སོང་། ད་ད་ལྟ་ཨ་སུ་པིག་ཨབ་བྱས། ཨ་ནི་ང་ཚོ་དེ་ནས་ཕར་ཕཱམ་ལ་འགྲོ་ཡ་ཡིན། ཨ་ནི་ཚུར་ཡོང་ནས་ཨ་སུ་སྐྱེལ། ཨ་ནི་ཚུར་ལོག་སླེབས་ཡ་ཡིན་པ། ང་ཚོ་ད་ལྟ་དེ་རེཌ་ལའིཊ་ལ་སྒུག་བསྡད་ཡོད། नमस्ते, सत श्री अकाल, केम छौ? གནམ་གཤིས་ཡོད་ཚ་བོ་རེད། ད་ལྟ་དེ་ལ་ཏོ་ཧོ་སོང་བ། ད་ལྟ་དེ་ལ་སེམས། དེ་གནམ་གཤིས་ག་རེ་80ལ་མ་རེད། དེ་ highest temperature80ར། ད་ལྟ་ཏོ་ཧོ་སོང་། ཚེས་12དང་པོ་དེ་ལ་ནི། ཚ་བོ་ཚ་བོ་བྱས། ང་ཚོ་དེ་ལྟར་མར་འགྲོ་བསྡད་ཡོད། ཀ་ནེ་ཊི་ཀཊ་में पहुंचा है। Stanwix Road. Stanwix Road, Stanwix. ཀེ་ནེ་ཊི་ཀཊ་དེར་མར་སླེབས་ར་བི་ཌིའོ་རྒྱག་ཡིན་པ། ཁ་ཅན་དེ་བ་ལ་ས་ཆ་སྐྱིད་མདོག་འདུག་ཁང་པ་དེ་ཚོ་དང་དེ་དང་ཁང་པ་དེ་ཚོ་རེད། ཁང་པ་དེ་ཚོ་ཨེ་འདྲ་གི་ལྟད་མོ་ཆེ་བོ་རེད་ཞེས་ང་དེ་འདྲ་ལྟ་ར་ཡ། हमारा घर ऐसा कब होगा? དེ་ལ་ང་ཚོ་ག་རེ་འདུག་པས་ས་རེད། གྷི་རེ་ནིཆ་ལ་དེ་ར་ཡ་སེམས་ཐག་རེད། ཨ་གི་ལ་ཀུན་སི་དེ་བར་ཅིག་རག་ན་འགྲིག་ས་རེད། དེ་དེ་ར་འདི་ཅི་རང་། གྷི་རེ་ནིཆ་དེ་ད་དེ་ས་ཆ་དེ་དེ་ད་དཔེ་ས་ཆ་གོང་ཆེན་པོ་ར། གྷི་རེ་ནིཆ་ལ་ནི་ད་ཉར་མཁན་ཉར་མཁན་མི་ལི་ནེར་མི་ལི་ནེར་དུ་བསྡད་ས་ས་ཆ་རེད། ཁང་པ་དེ་ཚོ་ལ་གོང་དུ། ད་ང་ཚོ་དེ་ནས་མ་ལ་དེ་ད་ཁང་པ་དེ་ད་ག་འདྲ་ཡག་པོ་འདུག་དེ་ང་ཚོ་གཉིད་ལམ་གྱི་ཁང་པ་རེད་འདུག་ད། ཀུན་སི་དེ་བ་ལ་ཁང་པ་ཉོས་ར་འདྲ་འདྲ་ས་རེད། ད་ཁང་པ་དེ་འདྲ་ཡོད་ཤི་ད། ང་ཁང་པ་ཆེན་པོ་ཆེན་པོ་དེ་འདྲ་ཧ་ལས་དེ་ང་དགའ་གི་མེད་ཤི་ར། ཏག་ཏག་འགྲོ་བྱས་ན་གཙང་མ་བཟོ་ཡ་ལས་སླ། ཆེན་པོ་ཆེན་པོ་ཡིན་ན་ད་གཙང་མ་བཟོ་མི་མི་ཞེ་དྲག་བསྡད་ཀྱི་མེད་ལ་གཙང་མ་བཟོ་གི་མེད། ཐལ་བ་ཕག་ཡ་རེད། དེ་ད་ཁང་པ་ག་འདྲ་ཡག་པོ་དེ། དེ་དེ་བར་དེ་ངས་དེ་ཚོ་གི་ཕི་རི་འདྲ་པོ་ཅིག་སྤྲད་ན་མ་གཏོགས། ཁྱོད་ལ་ཕྱི་ལོགས་ལ་སོང་ཞིག་ཡིན་ན། ད་དེ་བར་ཀེ་ནེ་ཊི་ཀཊ་ལ་དེ་བར་དེ་ངས་ཅིག་སྤོ་རྨོ་འདྲ་པོ་ཅིག་ཕི་རི་འདྲ་ཌོ་ནེ་ཊི་འདྲ་པོ་སྤྲད་ན་མ་གཏོགས་གཞན་པ་དེ་རག་ས་མ་རེད། གཞན་པ་དེ་ལ་ཀེ་ནེ་ཊི་ཀཊ་ལ་དེ་གི་ཡོད་ན་ད་མི་ཚོ་ཉར་མཁན་རེད་བསམ་གྱི་ཡོད། གྷི་རེ་ནིཆ་ད་ལྟ་ཀེ་ནེ་ཊི་ཀཊ་གི་ད་ལྟ་གྷི་རེ་ནིཆ་དེ་ས་ཆ་སྐད་གྲགས་ཚ་ཤོས་རོ། ས་ཆ་སྐད་གྲགས་ཚ་བོ། पैसा वाला लोग है भाई, पैसा वाला लोग। སློབ་གྲྭ་མ་རེད། དེ་ཉི་མ་སློབ་གྲྭ་དེ་རེད། དེ་སློབ་གྲྭ་ཞིག་འདུག་དེ། བསྟན་འཛིན་ལུག་དེ་ཉི་མ་ལུག this is your སློབ་གྲྭ། ངའི་ཨ་སུ་བུ་མོ་གི་སློབ་གྲྭ་དེ་རེད། ཀིན་ཌར་གཱར་ཌེན། དེ་ཉི་མ་ཆུང་ཆུང་ག་དེ་འགྲོ་བ་ཞིག་ར། དེ་འགྲོ་ཞིག་ར། ད་ལྟ་ང་ཚོ་ཨ་སུ་ཁོ་ཚོ་ནང་ལ་འགྲོ་བསྡད་ཡོད། དེ་ནང་པུ་ར་འདྲེ་དེ། ནང་པུ་ར་ཇང་ག་ལི་ཇང་ག་ལི་རེད་ཤག་པུ་ར་དེ་མ་ལ། ཤིང་ནགས་ཤིང་ནགས་ཤག་སེམས་ཅན་ལས་ཀྱི་འགྲོ། ཁོ་ཚོ་དེ་པ་ལ་ལམ་ཁ་དེ་ཚོ་ཆུང་བ་ཞིག་འདུག་ར། འདི་ག་ཊར་ནིང་ཡོད་དེ་ཕ་གོལ་ཟེར་གི་ས། ཤ་བ་ཤ་བ་ལས་ཀྱི་འགྲོ། ག་ལེ་མ་བཏང་ན། ཤ་བ་དེ་ལས་ཡིན་པ་ར་དེ་ག་ལ་གི་དེ་ཡོད་དེ་ཤ་བ་དང་དེ་མང་པོ་ལས་འདུག་སང་ཀ་ཡོད་གི་འདུག་སང་། དེ་མི་གོ་ཕ་གི་དེ་ལ་གོལ་ཟེར་དེ་ཤག་གོལ་ཕ་ཁེལ་ར་གོལ་ཕ། ད་དུ་ཙེ་གེ་དུ་ཚོ་མི་ཉར་མཁན་ཡིན་གྱི་རེད་ད། ཨོ་ལེ། ཉར་མཁན་མིན་ན། ཉར་མཁན་དུ་ཚོ་ཉར་མཁན་དུ་ཚོ་དེ་ཟེར་དེ་ཤག་ཉོར་མཁན་ཉོར་མཁན་དུ་ཚོ་ཟེར་དེ་ཤག་ཉར་མཁན་ནི་ཡོད་དུ་ཤུར་སྐད་ས་བ་རེད། Stanwich Road, Stanwich Road. ང་ཚོ་ག་དེ། Dublin Road. ང་ཚོ་ཨ་སུ་ཁོ་ཚོ་ནང་དེར་མ་Dublin Road ལ་ད་ལྟ་Stanwich Road རེད་ཤག Greenwich. Greenwich རེད། ད་ཀི་ནེ་ཊི་ཀཊ་གི་ས་ཆ་སྐད་གྲགས་ཚ་བོ་ཉར་མཁན། བི་ཛི་ནེ་སི་ཝ་ལ་ལ་བསྡད་ས་དེ་ཚོ། འདི་ཀ་ཟི་མ་རྒན་ལགས་རྒན་ལགས་རེད་ས་ཞིག་གི་ཨ་ན་གཞས་བཏང་གི་སྐད་གྲགས་ཆེན་པོ་ཞིག་དང་བུ་མོ་དེ། ཨོ་དེ་འདི་འདི། Taylor Swift. ཨོ་དེ་དེ་བྱས་རེད་ས། Taylor Swift གི་ཨ་མ་ཕ་མ་ག་ཅིག་ནང་དེ་བ་གི་ནས་དེ་བ་བྱོས་སོ། Greenwich ན་ག་བས་ན། ཨ་ནི་ཁ་སང་དེ་ང་ཚོ་དེ་མེལ་གིབ་སོན་ག་ཅིག་ཌོ་ཀུ་མེན་ཊ་རི་སྟན་ཡིན་པ། ཁོ་ཁང་པ་དེ་ཡང་ཀེ་ནེ་ཊི་ཀཊ་ཡ་གང་གང་དེ་ཅིག་རེད་དེ་མི་ཉར་མཁན་དེ་ཚོ་ཚོང་པ་བི་ལི་ནེར་དེ་ཚོ་པུ་ར་ཁང་པ་དེ་འདྲ་ཡོད་རེད་ད། ཁོ་གི་ཁང་པ་ཡོད་ཨེ་ཆོག་པ་ད་ས་ཆ། ཡོད་པ་རེད། ད་ལྟ་དེ་ལ་ད་ལྟ་དེ་ཀེ་ལི་ཧྥོར་ནི་ཡ་དེ་པ་ལ་འདུག་ཨ་དེ་ཧོ་ལི་ཝུཌ་དེ་ཚོ་ཡོད། ཁང་པ་ཡོད་ཆེན་པོ་ཆེ་ར་ས་ཆ་ཁང་པ་ཡོད་དེ་འོ་ཆེན་པོ་ཆེ་ས་ཆ་ག་ཚོད་འདུག་इससे बड़ा नहीं चाहिए भाई, अपना को तो बस दो तीन बेडरूम मिल जाए वही काफी है। ས་ཆ་དེ་ཚོ་དེ་དེ་ག་ལོ་རེད། དེ་བ་ལས་ར་ཡ་ཁང་པ་དེ་ཚོ་ལྟ་ར་དཔེ་སྐྱིད་པོ་རེད་ཤག་ཁ་ཤ་ཁང་པ་ཆེན་པོ་ཆེན་པོ་དེ་དེ་ཡིན་མདོག་པོ་དེར་འདུག་ཨ། དེ་ལྟ་བུ། ནས་ཁང་པ་དེ། ཁང་པ་དེ་ལ་དེ་ས་ཆ་དེ་ཚོ་ག་འདྲ་ཆེན་པོ་འདུག་ད། ད་ནི་དེ་ཁང་པ་གསར་པ་ཅིག་ཁང་པ་དེ་གསར་པ་ཅིག་བཟོས་ཏེ་ཤག་ཨ་མ་ཆེ་ལ། ཨ་མ། གཉིས་བཟོས་ཏེ་ཤག་པས་དེ་གཅིག་ཏུ་བོད་ཨ་མ་ཁང་པ་ས་དེ་ནས་འདེབས་པ་འདུག་ད་ལྟ་ཁང་པ་ཨེ་འདྲ་ཞིག་བཟོས་ཏེ་ཤག་ཁོ་ཚོ་དེ་ཨེ་འདྲ་ཡིན་པ་འགྲོ་ཤག་ཁང་པ་རྙིང་པ་དེ་གཏོར་བྱས་ནས་གསར་པ་གསར་པ་བརྒྱབ་ཡོད་ཟེར། ཁང་པ་ད་ཡོད་ལ་ཡིན་འགྲོ་ཤག་སྒེར་དེ་ས་བ་རེད། ཁང་པ་ས་ཡ་གང་རེད། ཡི་གེ་ལེན་ག་དེ་འདྲ་རེད། ཡི་གེ་ལེན་ག་དེ་འདྲ་འདུག་ད་ཁོ་ཚོ་ཞར་དང་ཞོར་ལ་སླེབས་ཀྱི་ཡོད་ཤག་ད། ག་རེ་ག་རེ་བཏང་གི་ཡོད། ཡ་ནང་ལ་ཡ་ལོག་འགྲོ་དུས་ཙམ་པ་ལ་ཡི་གེ་ལེན་འགྲོ་གི་ཡོད་རེད། འདི་ག་རེད། ཧིལ་རོཌ་རེད་ཤག་ཧིལ་རོཌ་ལས་ད་སྟན་ཝིཆ་རོཌ་ས་ཧིལ་རོཌ། ཨ་ནི་ང་ཚོ་འདི་ཌབ་ལིན་རོཌ་ལས་ད་འདི་ཡང་ཌབ་ལིན་རོཌ་ཡིན་བསམ་སོང་། དེ་བས་ན་ཚང་མ་འདིར་བཞག་ག་རེ་བཏང་བ་དེ་མི་དེ་ཚོ་གོམ་པ་རྒྱག་ནས་འགྲོ་མཁན་དང་རྒྱུག་ཤར་ལེན་ནས་འགྲོ་མཁན་དེ་མང་པོ་འདུག་འདི་ལ་ཊུ་རའིཊ་རེད། ལའིན་གཉིས་རེད་གཅིག་རེད། ཊུ་ཊུ་རེད། དེ་དེ་ལམ་ཁ་དེ་ཚོ་དཔེ་གུ་དོག་པོ་རེད་ཤག་གི། ཊུ་ཝེ་ཊུ་ཝེ། ག་རི་ཊུ་ཝེ་རེད་ཤག་ར། མི་དེ་ཚོ་གོམ་པ་རྒྱག་འགྲོ་གི་འདུག་ར་གོ་ར་མི་ཆེ། ལམ་ཁ་སྤྲད་པ་རེད། མི་ལ་དེ། སེབ་བྱེད་པ་རེད། མི་ལ་ལམ་ཁ་མི་དེ་ལ་མི་ལམ་ཁ་དེ་སྤྲད་ན་མི་འདོད། ལམ་ཁ་ཕྱེད་ཀ་པོ་རང་ཚོ་རེད། ཕ་གི་ག་རི་སླེབས་ནས་ཕ་སྒུག་བསྡད་རེད་ཤག་རེད་གོ་རེད། དེ་ཁྲིམས་ལ་འགྲོ་སྟངས་ར་ལམ་ཁ་རེད། ད་ང་ཚོ་ཨ་སུ་ཁོང་ཚོ་ནང་སླེབས་འགྲོ་འདུག་ཁོ་ཚོ་ག་ཅིག་སྦྱིན་བདག་ག་ཅིག་ས་ཆ་འདི་ནས་ཡང་སི་ཊར་ཊི་བྱེད། ག་ནས་སི་ཊར་ཊི་རེད། ལེབ་རེད་རའིཊ་རེད། ལེབ་ནས་འདི་ནས་མ་ཡར་ད་ཏིས་པ། འདི་ཁང་པ་དེ་རྫོང་ན་སི་ཊར་ཊི་རེད། འདི་རྩིག་པ་དེ་ནི་དེ། ཨ་ལི་པ་ལྕགས་དེ་ནི་རེད་ཤག་ཨོ་དེ་ནི་རེད། སྦྱིན་བདག་གི་ཁང་པ་དེ་ནས་སྟར་བྱས་ས་ཆ། ངས་ཁོ་ཚོ་ཨ་ལེ་ཁོ་ཚོ་སྒེར་དེ་དོ། མ་རེད་མ་རེད། འདི་སྒེར་དེ་མི་གཞན་པ་ག་ཅིག་རེད། ཨ་ལེ་དེ་དེ་དེ་སྒེར་དེ་དོ། དེ་ནས་ཡ། ད་དེ་ནས་ནི་ཕྱི་ནས་པུ་ར་ཡ་དེ་པུ་ར་ངས་ང་ཚོ་ཨ་སུ་ཀུན་སྦྱིན་བདག་གི་ས་ཆ་རེད་ད། སྦྱིན་བདག་བི་ལི་ནེར་དེ་རེད། སྦྱིན་བདག་ཁོ་ཚོ་འགྲོ་ས་སྒེར་དེ་རེད་དེ། ད་སྦྱིན་བདག་ཁོ་ཚོ་ཁོ་ཚོ་ནང་ཕ་གི་ཡོད་རེད། ཝའིཊ་ཧའུ་སི་འགྲོ་ཞིག་ཡོད་རེད་ལ། འགྲོ་ས་དེ་རེད་དེ། དེ་སྦྱིན་བདག་ཁོ་ཚོ་སྒེར་དེ་དོ། དེ་ད་150། ད་དེ་ནས་མར་འགྲོ་བར་ད་ང་ཚོ་ཨ་སུ་ཁོ་ཚོ་དེ་ལ་ཡོད། ཨ་དེ་དེ་ཨ་དེ་སི་མ་ཐ། ཨོ་ཁེ། ཨ་ནི་མཇལ་ཡོང་། ཧེ་ལོ། ང་ཚོ་ད་ད་ལྟ་དེ་ཕཱམ་ལ་སླེབས་ཚར་ཡིན། ཕཱམ་དེ་མིང་དེ་ག་རེ་རེད། ཕཱམ་དེ་མིང་ག་ད་གིན་ཕ་གིར་བྲིས་ཤག་མིང་དྲན་པ་བརྗེད་ཤག་ག་ལ་ག་རེ་ནས་ཅིག་བྱས་ནས་ཨོར་ཅེ་ཌི་ལ་བྲིས་ཤག་ཕཱམ་ལས་དེ་ཕཱམ་དེ་པར་ཀིང་བྱེད་ས་འདིར་ཞིག་དེ། ག་ལ། ཨོ། བློ་བཟང་འདི་ཕཱམ་དེ་མིང་ག་རེ། མི་ཌལ་ཊའུན་རེད། ས་ཆ་མིང་དེ་མི་ཌལ་ཊའུན་རེད་ཟེར་ར། འདི་ག་རེ་ཀེ་ནེ་ཊི་ཀཊ་ར། ཀོ་ནེ་ཊི་ཀཊ་རེད་ཟེར་ར། ཀོ་ནེ་ཊི་ཀཊ་ཡང་ཨོ་ཙི་མང་པོ་འགྲོ་དགོས་འདུག་འདི་ན་ཨོ་ཙི་གོ་རོ་འགྲོ་དགོས་འདུག་ཨ། ག་ཅི། ཨ་ག་ཅི། འདི་ཕཱམ་མིང་དེ་Lehman Orchard Strawberry Field། འོ་དེ་ཕཱམ་ཡོད་ཆེན་པོ་འདུག་ཨེ་པལ་དང་པིཆ་དང་ག་རེ་ཅིག་ག་རེ་ཅིག་འདུག་པེར་དང་ཚང་མ་འདུག་ཨ་ཙི། ཨ་ནི་འོ་འདྲ་བ་ཅིག་ད་ང་ཚོ་རྗེས་ལ་ང་ཚོ་འདི་ཨེ་ཌེ་རེས་དེ་ང་ཚོ་བི་ཌིའོ་གི་བར་ལ་བཞག་ཤོག་ད་དེ་ལ་པ་ལ་སི་ཊིག་ལེན་དགོས་ཤག་Wow, nice. ཨ་མ་ཨེ་པལ་ནི་ཡག་པོ་བརྐོས་ཤོག་Stay away from him. ཨ་དེ་ང་སྤྲད་ཡ། Because now you're being annoying. I need to stop. དངུལ་དེ་ཀར་སྤྲད་ན་འགྲིག་གི་ན། Yeah, but Mama's going to Excuse me. ང་ཚོ་འདིར་རྒྱག་ཨ་མ་ཅི་མ་དེ་ལག་པ་ད། དོ། འདོན་ད། ཤ་རྒྱག་པ། བུ་མོ་གཉིས་དང་སྲིང་གཅིག་པོ་རེད། ག་རེ་ལ། Hi there. ག་རེ་ཡིན། Pack, pack, pack. ཆུང་བ་དེ་རེ་རེ་ཁོ་ན་སྤྲོད་དེ་ཆུང་བ་དེ་ཆུང་བ་དེ། What can we pick around here? So at this location, there's apples, raspberries, flower squash, and squash. It's gonna be 16. And then if you take a right out of here and then a left, there's gonna be the peaches. And then if you take a left out of here and you go straight, it's gonna be on your right. It's gonna be pears. Okay. So what else we need? ང་ཚོ་ལ་ཨེ་པལ་དང་ག་དེ་པེར་ཀོག་འདི་ཉོ། ར། Apples ཨེ། གང་འདི་ཉོ་གི་མེད། ཆུང་ཤོས་གང་དེ་རེད། ཆུང་ཤོས་སྒོར་མོ་16་རེད་ཤག་རེད་ཤག་ཆུང་ཤོས་དེ་ཉོ་འདི་རེད་ར། Can we have གསུམ་དེ་ལ། བཞི་ལེན། Yeah. Four of the half pack. Four of the half pack. Yeah. That is going I can help you guys over here. Yeah, 64. Got it. ངས་སྤྲད་ངས་སྤྲད། Yeah. Hi, we're gonna do half a pack. It's gonna be 16. Strawberry is around here. There's unfortunately not strawberries in season. Okay. ད་ལྟ་དེ་རིང་ག་རེ་ལ་སོང་། We have peach, apple, squash, Pear. Pears. ཨ་ལེ། Pears ཡག་པོ་རེད་ར། པེར་ག་རེ་ལ་སོང་། Pears ག་ཚོད་ལ་སོང་། Pears is down there. Pears is gonna be if you drive and take a left. Oh, okay, got it. ད་ཅི་ཕི་ཡེ་ལོ་སྤྲད་དོ། So here is your change, and then I'll get your bag. Thank you. འདི་བ་རེད་ད་ག་ལོ། Okay. So here, what we have here down there? So Apple? Here is apples. So you're gonna find Honeycrisp, McIntosh, Gala, Jonamac, McGowan, and Cortland. Okay. Was you looking for a specific variety of Nah. apple? No? Just, yeah. There's gonna be Just apple here. Yeah, just apples. And what else on that side? So if you drive to the right and then take a left, it's gonna be peaches. Okay. Well, the peaches away. Thank you so much. Thank you. སྐད་ཆ་དྲི་དགོས་ར། སྐད་ཆ་མ་དྲིས་ནི་ཐོབ་ཐོབ་ཐོབ་འགྲོ་དེ་ན། མིག་སི་བྱས་ན་འགྲིག་གོ་ར། ཏྲེ་ཏྲེ་བཏང་གི་བཏང་གི་བྱས་ན། རེད། ད་ལྟ་དེ་བེག་དེ་རེ་རེ་རེ་ལ་ཨེ་པལ་ཡག་པོ་དེ་འདུག་ན་ཁ་ཤས་ཤིག་གོ། ཧ་ནི་ཀི་རི་སི་པི། ཧ་ནི་ཀི་རི་སི་ལ་ཡང་ང་། ཧ་ནི་ཀི་རི་སི་ན། ཧ་ནི་ཀི་རི་སི་པི་ཨེ་པལ་ཡག་ཧ་ནི་ཀི་རི་སི་ཨེ་པལ་དཔེ་ཞིམ་པོ། འོ་དེ་ཞིམ་པོ་རེད། ཞིམ་པོ་པ་ནི་ཡོད་རེད་དེ་གོང་པར་ཆེན་པོ་དེ་རེད་འགྲོ་དེ་འདྲ་གོང་ཆེན་པོ། ཨ་ལ། འདི་ཡིན་ས་རེད་ཅེ། འདི་ར་སི་བེ་རི། ར་སི་བེ་རི། ཀེ་ས་མ་རེད། འདྲ་ཅི་མི་འདུག་འདི་འབྲས་བུ་རིལ་རིལ་ཆགས་བསྡད་འདུག་ཨ་འདི་ཉམ་ཟ་རེ་མི་འདུག་དེ་ནག་པོ་བཏགས་བསྡད་ཚོད་མེད་ཡིན་ར། ང་ནི་ཨེ་པལ་འདི་སྔོན་པོ་འདི་ཤ་མོ་ཁྱོད། འདི་ལས་ནི་ཡག་པོ་བྱུང་། ཁ་ས་འདི་དཔེ་ཆེན་པོ་དང་། I started yelling and I'm like, no. ང་ནི་འདི་ལས་ཀ་བྱེད་མཁན་ཡིན་རེད་བསམ་སོང་། འདི་ག་ལ། ག་ལ་དང་། ག་ལ་ཨེ་པལ་འདི་ག་ཨ་ནི་འདི་ག་དོ། ཇོ་ན་མེག་མ་ཀུན་ཀོཊ་ལེན་ས། དེ་ནས་ཕ་རན་སི། ག་ལ། ངས་འདི་ཆུ་འདི་ཁྱེར་ཡིན་པ་ཡང་ང་ཚོ་འདི་ས་ཆ་ཆེན་པོ་དང་ཁ་སྐོམ་ན། པ་ར་པ་ར་ཡོད་ཀྱི་རེད། ག་ལ་རེད་ཤག་དེ་ལ། དེ་ཚང་མ་ག་ལ་རེད། རེད། ག་ལ་ཨོ་ཟེར། དེ་འོ་དེ། ཧ་ནི་ཁ་རེ་སི། དེ་རེད་མ་ཚོ་འགྲོ་ན་ཟེ། དེ་ཡིག་ཆུ་བོ་སྦྱར་དང་པོ་དེ། དེ་འོག་ལ་གཅིག་འདུག་དེ། ག་ལ་པ་ནི་ཞིམ་པོ། འདི་པའོ་ལ་རེད་ས། ཨ་ནི་འོག་འདི་པའོ་ལ་རེད་རེད་ཤག Private road trespassing. Remember when we were kids, it was just like Granny Smith and Macintosh? ང་ཚོ་ཡང་མ་ནི་གོམ་པ་རྒྱབ་ནས་རང་དེ་ནས་མར་འགྲོ་ཡ་ས་ད། ས་མ་ནི་མར་འགྲོ་ཡིན་ད་གི། དེ་ག་ར། པའོ་ལ། པའོ་ལ་ཨ། འདུག་དེ་མི་འདུག་ཕར་འགྲོ་ཕར་འགྲོ། དེ་ལ་མི་འདུག་ཨ་ཅེ། ཕར་འགྲོ། ཨ་ལས། དམར་པོ་ཕར་འདུག་ཨ་ཅེ། ཕར་འདུག་འདུག་པོ་ལ་རེད། ཁྱོད་ཀྱི་ཆག་པ། མིང་ཅི་ཤར་འདུག་ག་ཅི་རེད། མིང་དང་། འདི་ཀོཊ་ལེན་རེད་ཤག་རེད། དེ་ལ་མིང་འདུག་ངས་ལ་ཟ་ཁྱོད་ལ། ཧང་གོ་ཡག་པོ་ཨ་བ་སྙིང་རྗེ་ལ། སུ་དང་། སུ་ཀོ་དེ་རེད། ཁྲག་ག་རེད། ངམ་ད། ཨ་མ་དེ་དམར་པོ་དེ་དང་དམར་དམར་རྐྱང་དམར་དམར་རྐྱང་རེད་ཤག་ལ་ལ་ལས་བ་ཡོད་དོ་ལ་ལ། དེ་ནས་མ་ཞིག་བཏགས་པ། ཡ། ཞུ་བ་དེ། ཞུ་བ་དེ་སྔ་མོར་ཞུ། སུ་རྒྱན་མ་ཡུས་ཀི། དེ་ཨེ་པལ་གི་མིང་ག་རེ་དེ་མིང་དེ་མི་འདུག་ཨ་ཅེ། ཨ་ཅེ། ཕ་གི་ཨེ་པལ་དེ་དམར་དམར་རྐྱང་རེད་ཤག་དེ་ག་དམར་དམར་རྐྱང་ཞིག་འདུག་ལ། Let's see. But they don't have a name. Should have a name here. མིང་མི་འདུག་ཡ། འདི། བ་ནས་ཀོ་ཡིན། འདི་ཞིམ་པོ་བུ། ཨ་ཙི་འདི་ནས་ཕར་འགྲོ་ཤོག་ང་ཚོ་འདི་ནས་ཕར་ཡིན། མ་ག་འོ། འདི་ད་འདི་སྤྲད་སོང་ད་ངས་འདི་འོག་ནས་བཀོག་ཡིན། ག་རེ་འོག་ནས། འོག་ནས་དམར་དམར་ཅན་འདི། སྤྲད་སོང་ད། འོ་འདི་འདྲ་རེད། ཨ་ནི་གི་སྤྲད་སོང་འོ་འདི་འདྲ། འདི་ཨ་བུ་ཡག་མར་ཤག་འདི་མ་འགྲོ། ཡར་ཤོག་ཡར་ཤོག་ཐག་རིང་ཡར་འགྲོ། འདི་མ་རེད། ཨ་ཅེ་མ་རེད། དེ་ནས་ཡར་འགྲོ་དེ། མ་རེད། དེ་ཡར་གང་ལ་དམར་པོ་ཁ་ཤས་སུ་ལྟ་ག་འགྲོ་དང་། ཧ་ནི་ཀྲིས་སྡོད་དང་། མིང་མི་འདུག་ད་ལྟ་དམར་པོ་དེ་དང་ལྗང་ཁུ་དེ་གཞན་པ་འདུག་ཧ་ནི་ཀྲིས་ལ་དེ་ག་ ཨེ་འདྲ་ཞིམ་པོ་ཟ་ན་ད་ཇུ་སི། ཨེ་ཞིམ་པོ་ཟ་ད་ཧ་ནི་དོ། འདི་འདི་འདི་ཚེ་རིང་། འདི་འདི་ད་འདི་ག་འདྲ་འདུག་ད་ད། ངས་འདི་ནས་ཡག་པོ་ཞིག་བཀོག་སྤྲད། འདི་མིང་ཡག་མི་འདུག་ག་འདི་མིང་འདི་སྤུ་ཞིག་འདི་འདི་འདི་ད་འདི་ཕྱི་ལ་རྒྱག་སྤྲད་སོང་ད། ཨོ་དེ་རེད་ད། འདི་རེད་ཡ། ཨ་རེད་ད། འདི་རེད་རོ་བརྗོད་རེད། ཇུ་སི། ཇུ་སི་དོ། ང་མི་འདུག་མི་འདུག་འདི་རེད་ཤག་འདི་རེད་ད། ཨ་ནི་ལྐོག་ངས་ལྐོག་ཡ། ད་འདི་དགོས་རེད། ཁྱོད་རང་སེམས་པ་ངས་ལྐོག་གང་ཆེན་པོ་ཆེན་པོ་འདུག་གོ་ཆེན་པོ་ཆེན་པོ་ལྐོག་འདི་རེད་ཤག་འདི་ཡིན་ས་ག་རེ་འཇོག་པས། This is honey crisp. ཇུ་སི་དོ། ཨ་ལས། ཨ་ལས། འདི་ནས་ཨེ་པོལ་ཁ་ཤས་མར་འོག་འདུག་མར་འོག་ཅིག་བལྟ་ཤོག་འདི་སི་ཊོ་བེ་རི། ཨ་ལས་འོ་འདུག་འདི་སི་སྐད་འདུག་ད། ཨ་ཅེ་འདི་འདྲ་རེ་ཟ་ན་འགྲིག་གོ་རེད། ཨ་ལས་ཅི་ཅི་ཞིག་སྐད་ཤི། ཨ་མ་སྙིང་རྗེ། སི་ཊོ་བེ་རི་དང་འདི་ས་འོག་ལ་སྐྱེས་ར། ཨ་མ་འདི་འདྲ་རེ་ཡོད་གོ་རེད། རེད། ཡ་འགྲོ་ཕ་ག་ཨེ་པོལ་ཁ་ཤས་བལྟ་ཤོག་ལབ་ལབ་རེད། ལོ་མེད་དེར་བྱུང་བ། ལོ་རྒྱབ་དུས་འདི་འདི་འདི། ཨ་ཙི། འདི་ལ་ཆག་པ་ཅིག་སྐྱེས་ཤག་འདི་འདི་འདི། འདི། ལོ་མེད་འགྲོ་དང་ལོ་མེད། དེ་ཚོ་ངས་འདི་གང་ལ་བཞག་ཡ། ཁོ་ལྗིད་ཁོག་ཚ་ར་ནས། འདི་ཞིམ་པོ་མི་འདུག་འདི་སོབ་སོབ། ཨ་ཙི་ག་གི་དེ་དེ། ཞིམ་པོ་འདུག་ཨ། ཀེ་ཀེ་ཀོ་ག་ཆག་པ་ཅིག་དེ་འདུག་འགྲོ་རེད། ར། འདི་བླུགས་ཡོད་ན་འདྲ་པ་ཁ་ཆུང་ཆུང་ཞིག་དགོས་རེད། ཨ་ལས། ར། འདི་འདུག་ཀེམ་ར་ཨོན་རེད་ངས་ཚོ། འདི་5K་རེད་ཤོག་སུ་ད། རཱས་བེ་རི། ཞིམ་ད། ཡིན་ད་ཁོ་ཅིག་ཟ་ཟ་ར། ཡིན་ད་ཁོ་ཅིག་ཟ། དོ། ཨམ་ཆི་ན་ག་ཚོད་ཟ་ཟ། ཨམ་ཆི་ན་ག་ཚོད་ཟ་ཟ་ཟེར། ཨ་ཡ། ཨོའི་ཨེ་པོ། ཕ་ག་དང་འདུག་འདི་མངར་མོ་འདུག་ར། ཡིན་ན་འདི་སོབ་སོབ་རེད། ཧ་ནི་ཀྲིས་པི་དེ་དཔེ་ཇུ་སི་ཡོད། ཨ་ལས། ཇུ་སི་བྱེད་ར། མངར་མོ་ཇུ་སི་དཔེ་ཞིམ་པོ། ཨམ་ཆི། དེ་ལས་མི་ཆེ་མི་འདུག या, अभी एक पिक करके देखो। जल्दी खाएगा तो पता चलेगा। ཨོ། ཕ་གི་དེ་ཕ་གི་དེ། ཨེ་རེད་ས་ནས་ཕ་གི་དེ་ཡིན་ས་རེད་བསམ་འདུག་ཤི། འདི་འདི་འདི། འདི་ད། གཅིག་ཟ་ན་ད་ད་ཧ་གོ་རེད་ཡ། ང་དེ་ཁྱོད་ཀེམ་ར་རྒྱབ་དེ་ཡ། ཨོ་ཡ། ཁྱོད་ཀྱིས་འདི་འདྲི་བྱ་ཡི་དེ་ང་ལ་དྲན་ངས་བི་ཌིའོ་རྒྱབ་གོ། ངས་འདི་ནས་མ་རྒྱབ་དེ་ར། ཁྱོད་འདི་ནས་མ་རྒྱབ་ཡ་ར། ཡིན་གོ་ད། ཡིན་ས་མ་རེད། ཡིན་ས་མ་རེད། འགྲོ། འདི་མངར་མོ་འདུག་འདི། འདི་མངར་མོ་དེ་ཡོད་རེད་ར། ཚེ་རིང་། ཁྱོད་ཀྱི་དཔེ་ཆེན་པོ་འདུག་ད་དེ་ལ་ཧ་ཡིན་ན། འདི་འདྲ་པོ་མིན་ད། ཧ་ནི་ཀ་ཆེན་པོ་ཐོག་ནས་གང་ནས་ཅིག་ལྐོག་ཏིས་གོ། ཨ་ཙི། ཏིས་གོ་ཨ་ཙི་ངས་ཆེན་པོ་ཞིག་ལྐོག་ གང་ཅིག་ལྐོག་ད་ཧ་གོ་གང་གང་ཡོད་ཆེན་པོ་ཟེར་ད་ཨ་མ། ཡ། ཨམ་ཆི་ཟེར་ཧ་གོ། ཨམ་ཆི་ཏི་ད། ཁྱོད་དགོས། འདི་འདྲ་བོ་འདུག་དམ་ཅི། ཁྱོད་དགོས། ཨོ། འདི་འདུག་ད་ནི་ལྐོག་ངས་ལྐོག་ཡ། ད་འདི་དགོས་རེད། ཁྱོད་ལ་སེམས་མ་ངས་ལྐོག་གང་ཆེན་པོ་ཆེན་པོ་འདི་ཚོ་ལྐོག་ཆེན་པོ་ཆེན་པོ་ལྐོག་འདི་རེད། འདི་གང་འདི་ལ། འདི་གང་འདི་ལ་ཆུང་པོ་ཡག་པོ་ཞིག་འདུག་ཁྱོད་འདི་ཐར་ས་མ་གཏོང་བས། ཆག་པ་འདི་ལ། ཆེན་པོ་འདུག་ལྐོག་ཨོ་ད། རྩ་བ་ནས། ཨ་མ་དེ་སྙིང་རྗེ། ངས་དེ་ཡལ་ག་ཧོར་བཅག་བ། ཡལ་ག་མ་བཅག་མ་རེད། ཡལ་ག་གཅིག་ལ་ཆག་པ་རེ་རེ་འདུག་གས། ཆེན་པོ་འདུག་ཨ་ཡ་ངས་རེ་རེ་བཀོག་ཡ། རེ་རེ་བཀོག་ཡ། གཅིག་གཅིག་ཨ་གཅིག་གོ་ཡ། ཡ། དེ་ས་དེ་ནང་ལོགས་ཆེན་པོ་དེ་ཅིག་འདུག་ང་གཟབ་གཟབ་མ་བྱས་ན་རི་འདྲ་རི་འདྲ་འདུག་ཁྱེད་རང་གི་ལག་པ་བ་དེ་ལ་དེ་ལ་ཅིག་འདུག་ཁྱེད་རང་གི་དེ་འགྲམ་དང་མ། ཨོ་ཚར་སོང་། ཨ་འདི། ལག་པ་བ་དེ། ལག་པ་ཅོག་ལོས་ཀྱི། ངས་དེ་ཆེན་པོ་ཆེན་པོ་དེ་འདུག་ཨ་དེ་བཀོག་དེ། ཡ། དེ་སོ་དེ་ལ་ཡག་པོ་སོ། ངེད་ཀྱི་ཀ་ལར་ཡག་པོ་བཏགས་ཡོད་ཨ། ཡ། ད་རེད་ད། གཅིག་ལེན་ང་། སུ་ངར་དྲན་པས། ཕ་ཡུལ་དེ་དམར་པོ་དེ་ལྐོག་དང་། དམར་པོ་ལྐོག་དང་ནི། ཡ། ཨོར། འདི་ཟེར། འདི་ཟེར། ཞེས་པ་གོ། འདི། འདི་ཟེར། ང་རང་དེ་རི་ལོག་འདུག་ཨ་ཡ་ཡ། ན་ག་འདུག་ད་དེ་འགྲིགས། ད་ང་ཚོ་དེ་ནས་ཁ་ཐུག་འགྲོ་ར། པིཆ་ཀོ་འགྲོ། དེ་ནས་མ་ཁ་ཐུག་འགྲོ་ཤོག་དེ་ནས་མ། ག་རི་ཕ་ཡ་ར། ག་རི་ཁྱེར་ནས་པིཆ་ཀོ་སོང་ཕར་འགྲོ་ར། ཨོ་ངས་ལ་ཙ། དེ་ནས་མ་ཏག་ཡི་དག་འགྲོ་རེད། ངས་ཁྱེར་ནས་འདི་བེག་སྟོང་པ་བཟོས། སྤྲད་མ་རེད། འདི་བེག་ཁྱེར་བ། དེ་ག་ཚོད་གོ་དགོས་འདུག་དེ། དེ་དམར་པོ་འདུག་ང་འདི་ག་མི་འདུག་ཨིན་ཊར་ནེཊ་མི་འདུག་ནེཊ་ཝརཀ་འདུག་ནེཊ་ཝརཀ་ཡོད་ན་ལིར་ལབ་རྒྱུ། ཨོ་དེ་ལ་དམར་དམར་ཅན་ཞིག་འདུག་ཅི་ཡ། ཨ་ལས་འོ་དེ་ཏིས་དམར་པོ་དེ་མེད་ན་ཏིས་སྐྱུར་མོ་འདུག་འདུག་འདུག་དམར་པོ་དེ་ནག་པོ་འདྲ་དེ། ང་ཚོ་ཆུང་པས། འདུག་དམར་པོ་དེ། དེ་དེ། ཨ་ལས། འོ་དེ་རེད་ཤག་ཏིས་བདག་གོ་དོ། ང་ནི་གྲོགས་བྱས་འདུག་ཨ་མ། ད་དེ་ཉི་མ་གཅིག་གཉིས་ནང་ལ་ཚོས་ས་རེད་ར། ཚོས་རེད། ད་དེ་སྒོ་ང་མེད་ན་མ་ཟ་འགྲོ། འཕྲོ་ལ་ར་སྙིང་རྗེ། ཁོ་ཚོ་པོ་ནི་དེ་ཀོ་ཀ་ལེན་ན་ཁོ་ཚོ་པོ་ནི་ཡག་པོ་ར། ཨེ་དེ་འཕྲོ་བརླག་འགྲོ་མ་ར། ཤེས་དེ་མང་པོ་ཚོས་ན་ཁོ་ས་ལ་ཟ་འགྲོ་ར། རེད། ཨ་ནི་འཕྲོ་བརླག་རེད། གར་ཟེར་བ་ར། སེམས་ཅན། ཤ་བ་འཛོལ་ལེ་ན་སྐྱིད་པོ་བཏང་རེད། རེད་ད། ཨ་མ། ཁོ་ཚོ་ཟ་ཡ་ར་གི། འདི་དེ་བར་ཤ་བ་འཛོལ་ད་མང་ཆེ་དེ་དེ་གི་ད། ཁོ་ཚོ་ཟ་ཡ་མང་དྲགས་ཟ་གི་མེད་འགྲོ། ཉོ་བའི་གི་ར། རྟག་པ་རྟག་པ་རེ་ཟ་ས་ཡིན། ག་ཚོད་ཟ་དེ་ཡ་ནི། རྫོགས་ཡ་མི་རྒྱ་རྫོགས་ནི། ཟ་ནི་ཉོབ་དེ་གི་རེད། འདི་དེ་བ་ཤ་བ་འཛོལ་ཡ་དེ་ཡི་གི་ད་ཧེལ་ཐི། ཨ་ཅག། ག་ལ་ག་ལ། Peaceful day. དེ་ཞིམ་པ་དེ་ང་ལ་དྲན་ངེས་བྱུང་། འདི་ན་བཀང་ཤོག་འདི་ན་འདུག་ང་ལ་ས་ལས་མང་པོ་ཚར་ཞིག་འདི་མ་ཡིན་པ་ལ། ཡ། ཨེ་མེད་ལ། ངས་ཡ་འཛག་འདི་ཞིམ་པོ་འདུག་ངས་ཡ་འཛག་མི་ཁ་ཤས་འཛག་ཐུབ་མི་འདུག་མི་ཁ་ཤས་ཡ་འཛག་ཐུབ་མི་འདུག་ཨ་ནི། Let's go. That one is for the fun. ཨོ། Apple picking, apple picking. You come here to apple picking, peach picking, raspberry, pear. འདི་ཡ་ཆེན་པོ་མི་འདུག་ད། འདི་ཨེ་པལ་ཡ་ཆེན་པོ་ཞེ་དྲག་མི་འདུག་ཆུ་ཆུ། འདི་གང་དུ་ཡག་པོ་འདུག Let's go. གང་དུ་འདུག་ཆེ་མ་རེད། རྙོག་དྲ་མ་རེད་ཡ། Let's go. གང་དུ། རྙོག་གི་མི་འདུག་ལགས་སོ། ཡ། ཡ། Let's go. ཡ། ཨ་ཡ། ཡ། འདི་ག་འདྲ་འདུག་ཨ་མ་ཆུང་ཆུང། ཆུང་ཆུང། ཨ་ཐོ། འདི་ཡོད་ས། དེ་ནད་པ་རེད་ཤག་མ་རེད་ཤག་དེ་འགོ་ས་རེད་ཤག་འདི་ཡག་པོ་འདུག་འདི་གང་དུ་གཅིག་འདུག་ཡ། དེ་རིང་དེ་ཡག་པོ་རེད། ད་དེ་ལ་འཇོག་ཚོགས་ཅིག་ར་སྟེ་ཨ་ཅེ། དེ་ལ་འཇོག་ཚོགས་ཅིག་ར་སྟེ། ཡ། ག་ད་འགྲིག་ར། ག་རེ་ཟེར། ཡ་ད་འགྲོ་ཨ་ཅེ། འགྲོ། དེ་ག་ཁ་ཤས་མ་བཀོད་མེད། ད་འགྲིག་ད་འགྲིག་ཨ་ཅེ་འགྲོ། བུ་ས་ཁྱི་བུ་ར་ཁྱི་ཁ་ཤས། དེ་ད་ག་ས་ཁྱི། ཨ་ཅེ། ད་འགྲོ། ཕ་པིས་ཏོག་འགྲོ། ཤོ། ཕ་གི་ཆེན་པོ་དེ་ངའི་ཀོ། དེ་ཆེན་པོ་ཞིག་ད་དེ། དེ་དེ། ཞིམ་མདོག་དང་དེ་ལོ་དེ། སོ་སོ་ཞིག་ད་དེ་མ་ལོ། དེ་ཡང་དེ་མ་རེད། དེ་མ་རུལ་རྒྱུ་མ་རེད་ཤག་རུལ་རྒྱུ་མེད་ན་མེད་མོ་དེ་པགས་པ་རྩ་རྒྱག་ཡོད་རེད། འགྲོ་འགྲོ་ང་དེ་ཟ་ཡ། པགས་མ་ཡོད་ཆེན་པོ་འདུག་དེ། ཨ་ཅེ་ཤོ་ལ། ཨ་ཅེ། ཤོ། འདི་ཨེ་པལ་འདི་གཞན་པ་ཚོ་འདི་འདི་ཨེ་པལ་འདི་ཁོ་རང་མང་ཚོ་འབུ་ཟ་གི་རེད་འདུག་ག་རེ། གཙང་མ་མེད་ནས་ཆེན་པོ་ཆེན་པོ་རྙེད་ར་འབུ་ཟ་གི་རེད། ཧོ། What looking for? Oh, just which road to go down. Oh, okay. If you're looking for the Honeycrisp apple, it's all the way on that side. Oh, okay. Because we just been there. Did you just come from in here? Yeah, this is all Gala. Were there good apples in here, or were there not really? This is very, very good. Yeah? Yeah. Okay. But we prefer the Honeycrisp. Okay. It's all over there. All right, good to know. Okay. Thank you. No problem. ཕ་གི་རུལ་བཞག་ལོ་ཙང་། རེད། གང་ཡང་མ་རེད་ཤག་ག་ཅེ་རུལ་རྒྱུ་ཁེ་ནི། ད་ག་སྐད་འགྲོ་ངེས། ཁ་ཡ། འདི་ཚོ་ནང་འདི་དེ་སྤུ་དེ་མ་བརྐོ་དང་། འདི་འདིར་བཞག་ག་ཚ། འདི་གོས་ཐུང་སྦྱར་མཁན་འཇོག་ཨ། ང་ཚོ་འདྲིས། སྤུ་འདྲ་པོ་ཅིག་ང་ཚོ་སྦྱར་གི་ཡོད། སྤུ་རུ་དེའོ། སྤུ་རུ་ལ་རེད། Hi, sir. Hi, sir. མ་འདི་ན་ད་ཤ་མ་མ་དེ་ད་དེ་དེ་ཚོ་ས། ཨ་ལེ་ཤ་ཟེར་བས། ཚེ་རིང་། ཁྱོད་ཡག་པོ་འགྲིག་ག་རྣམ་པ་ཞིབ་ཏུ། བེག་དེ་སྟོང་པ་སོང་མ། བེག་དེ་སྟོང་པ་སོང་། ཁྱོད་དེ་དེ་ཁ་ཤ། ཁྱོད་དེ་དེ་རང་དེ་ཨ། དེ་ཨོན་ཐུམ་ད། ཨོན་རེད་ཤག་ཨོན་རེད་གཅིག་སྐད་བཞག་ན་རེད། ཁྱོད་ཀྱི་བེག་ཅིག་ང་སྤྲད་ད་ངས་སྟོང་པ་བཟོ། འདི་སྟོང་པ་བཟོ་ཤག་གཞན་པ་དེ་བདེན་འདུག་ད། འདི་གཞན་པ། འདི་རེད། ཨ་ནི་ उधर से थोड़ा डाल दे इधर। पूरा དེ་ལ་སྟོང་པ་བཟོ། སྟོང་པ་འདི་ཤོང་མར་པུ་ར། བླུགས་དང་ཁ་ཡ་མ་རེད། མི་ཕར་སྤྲང་ན་ད་ཟེར། ཏིས་ལ་ཏིས་གོ། ཨོ་དགེ་ལགས། འདི་རེད། པིས་དང་པོ་འདི་རེད་ཟེར། ཨེ་པལ་མ་རེད། འདི། ཨ་ལེ་ལེ་ལེ་ཨོ། This go, sorry. Stay there. Stay there. ལབ་པ། པམ་ཀིན་ལས་པམ་ཀིན། པམ་ཀིན་བྱས། པི་བྱས། སྐྱེ་དམན་དེ་ག་དེ་པམ་ཀིན་ག་ཅིག་མེ་ཏོག་གང་བཙལ་དེ་ཁྱེར་འགྲོ་དེ་ཤི། པིར་སི། ཨ་མ་པམ་ཀིན་ག་ཅིག་ལུས་ས་ས། འགྲོ། དེར་ཆེན་པོ་དེ་དེ་པ་ར་དེ། ཡག་པོ་ཚོད་དོ། ཨ་མ་དཔེ་བ་སོ་ཤི། པམ་ཀིན་དཔེ་བ་སོ་ཤི། ཆེ་རེད་པམ་ཀིན་ད། འགྲོ། Oh, nice. Is that edible? Yeah, you stuff it with whatever you want to stuff it with, and then you deep fry it. Oh. You can batter it, but usually they just deep fry it, and then you eat the whole thing. Oh. Because it's eventually going to be a pumpkin. But because pumpkin's a squash. But yeah, this is a fancy thing that they do in fancy restaurants. Oh, you know that. Peach. ཨ་མ་སྐྱིད་མདོག་ཁ་ལ། ཤུགས་རྒྱབ་པ་ཅིག་ཨ་ཅེ་གཟུགས་པོ་རིང་པོ་དང་ཁྱབ་ས་རེད། ཞིམ་ད། འདི་དེ་ཡོད་ཞིམ་པོ་བྱམས་ཅེ། འདི། ཆེན་པོ་ཆེན་པོ་འདི་འདི་འདི་ཇུ་ད་ཟེར། འདི་ཇུ་ཨ། ས་གང་ཤ་ས་གང་། དེ་ག་དེ་གང་དེ་ཡལ་ག་དེ་གང་དེ། འདི་ཡ། འོ་དེ། ཨ། འདི་ནི་ཡལ་ག་བོར་བཅག་ཤོག་ཡལ་ག་བོར་མ་བཅག་ཤོག་འདི་ནི་ཡལ་ག་བོར། འོ་དེ་མ་གུ་གུ་དེ་ད་འོ་དེ་ད། ཏམ་ཅི་ཀོ་ཡ། ཡ་གང་ལ་དོ་ལོ་ས་འོ་གང་དེ་ཚོ་ཀོ་ད། དེ་འདི་ཨ་མ་དེ་འོ་དེ་འོ་དེ། ཡལ་ག་མ་འཐེན་ད་ཕ་གི་ཨམ་ཅིག་འཐེན་གི། འོ་དེ། འདི་ཞིམ་པོ་རེད། ཡག་པོ་ཡག་པོ་འདུག་མ་ཁོ་རང་ཚོད་དྲག་ཡིན་ཟེར་མ་སྟོབས་ཚ་ལོ་འཛང་འགྲོ་གི་འདུག་དེ་རིང་མང་ཙམ་འགྲོ་ག་ཡ་ཟེར་ཆེན་པོ་དེ་འདོད་དག་འགྲོ་ག་ཤིང་དེ། ཁྱོད་ལབ་འགྲོ་དེ་རེད། འོ་ཡ་ད་ལྟ་ལབ་འགྲོ་དེ། གཅིག་པ་ཡིན་ཚང་མ། ཚང་མ་གཅིག་པ་རེད་ཟེར་རེད། གཅིག་པ་རེད་མ་རེད། ལོགས་ཀ་ལོགས་ཀ་ཡོད་རེད། ཡེ་ལོ་པིས་དང་ག་ནས་གཅིག་པིས་ན་མང་པོ་འདུག་ད་ཁྱེད་ཁྱོད་དེ་མང་པོ་མ་ཟ་མ་ཤེས་དེ། ཨོ་དེ་ཆང་ག་ཏུ་ཏུ་ག་ཚོ། ཨ་མ་དེ་དེ་ད་ཡོད་ཆེན་པོ་དེ་ཡ་དེ་རེད། ཡ། ཡ། ये तो बहुत बड़ा है। बड़ा बड़ा देखिए। हाँ, देखा, अच्छा, དེ་ཆེན་པོ་དེ་འདུག ये कितना है? དེ། ཡ། དེ་ལས་འདུག་དེ། དེ་དང་པོ་དེ་ལ་དཔེ་ཆེན་པོ་དེ་འདུག་དེ། ཟན་ཏན་མེད། གཅིག་པ་ཡིན་གྱི་རེད། གཅིག་པ་ཡིན་གྱི་རེད། གཅིག་ཟ་ཡི་མངར་མོ་འདུག་འདི་ཟ་ཟ་ལ་ཉོབ་ད་ཡང་། ཉོབ་ཟ། ཡ་ཡ། དེ་འདི་འདྲ་ཆེན་པོ། དེ་ལ་ཆེན་པོ། ཚེ་རིང་ཁྱོད་སྨྱོན་པ་མེད་རྒྱུ་ཨ། ཨོ་དེ་གང་དེ་རེད་དེ་སྐོ། འགྲིག་གོ་ད་འགྲིག་གོ། དེ་ད་གཞན་པ་ཁྱེར་ལ་འདང་དེ། མ་རབས་བྱས་མེད་འོ་ཚེ་རིང་ངས་ད་གིན་ཕ་ག་ཚང་མ་མེད་ཕ་སྟོན་འོ་ལ་ད་ཁྱོད་ཚོ་སྟོན་བཅུག་མ་ས། ངས་ད་ཁྱོད་ཉོས་ཉོས་འོ་དོ། ད་འགྲོ་ད་འགྲིག་གོ། ཁ་སང་ང་ཚོ་ནང་ལ་ཁྱོད་པི་ཏྲེ་པོ་གང་དེ་བོལ་ནང་ཏྲི་པི་བྱ་ད་དེ། འོ་དེ་ག་ནས་ཁྱོང་བ་རེད། ཨ་ལ། ད་དེ་ཁྱོད་ཞེ་དྲག་མ་ཟ་ཚེ་རིང་དེ་ཨེ་སི་ཌིག་བེར་ད། དེ་ཆུ་ཆུ་དོ། དེ། ཇ་གུ་དེ། མ་རེད་ཝེ། ཁྱེར་རོ། དེ་རྩ་བ་དེ་ཆད་ལ། ཨ་ཅེ་ཁྱེར་རོ་ཝེ། དེ་ཆ་སྤྲད་དགོས་རོ། ཇག་པ་སྤྲད་མ་རེད་ཁྱེར་རོ། གཅིག་ལག་པ་བསྐོན་ཁྱེར་རོ་དེ་ཁྱེར་རོ། དེ་རུལ་མི་འདུག་རུལ་མི་འདུག་དེ་ཟུག་སར། ཁ་ཆེ། ད་དེ་ལ་པེ་ཀོ་ཡ་བྲིས་ཡོད་ར། སོ་སོ་ག་རེ་གོ་གོ་པེ་པེ་ཤ་སྤྲད་ཚར་བ། Thank you. ཁོ་ཚོ་ང་ཚོ་ཉོ་རེ་བསམ་གྱི་ར། འདི་ཅག་ལ། དེ་ཨམ་ཆི་ག་ཞིག་འོ་དེ་ལོ་ཞོ་ཡ་ཅིག་ང་ཚོ་ཕར་གཏོར་ཚུར་གཏོར་དེ་ང་ཚོ་འདི་ཕར་ང་ཚོ་གོ་ཤེས། ཨ་ཅི་ག་འདི་རེད་ང་ཚོ་འདི། ངས་ག་ཞིག་བསྡད་དོ། ཨ་ལེ་འོ་དེ་བཞག་ཁྱོད་དེ་ཁྱོད་དེ་ལོ་དེ། དེ་ལོ་དེ། ཨ་ཅི་ག་ཕར་ཡ་ང་ཚོ་འདི། ང་ཚོ་མ་རི་ན་ཁས་མ་རེད། ཨ་འདི་ཤ་ཤ། ཕར་དེ་ཚུར་དེ། འདི་ག་ནས་མེད་ད་ག་ཤ་ཤ་འདི་གས། ཧ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ནང་ལ་ལོག་འགྲོ་གི་ཡོད། ཞོགས་ཀས་ང་ཚོ་པིཆ་པི་ཀིང་འགྲོ་ཡིན་པ། པིཆ་དང་ཨེ་པོལ་དང་། པིཆ་དང་ཨེ་པོལ་བྱས་ཨ་ནི་པིར་དང་རཱས་བེ་རི་ཚང་མ་འདུག་དེ་ནས་ང་ཚོ་པིཆ་དང་ཨེ་པོལ་གཅིག་པོ་པིག་བྱས་ཡིན་པ། ཀེ་ནེ་ཊི་ཀཊ་རེད་ཤག་ཨ་ནི་འདི་ག་ཅེ་ཕཱམ་འདི་ག་ཅེ་ཨེ་ཌེ་རེས་འདི་ག་བ་རེད་ཤག་དེ་ང་ཚོ་གི་དེ་ན་ཡུ་ཊུབ་ནང་བཞག་གོ། ཨ་ནི་དེ་འགྲོ་ན་དཔེ་ཡག་པོ་འདུག་ད་ལྟ་དེ་ཨེ་པོལ་དཔེ་མང་པོ་འདུག་ར། ཕཱམ་ཡོད་ཆེན་པོ་འདུག་ཨ་ནི་ང་ཚོ་མར་སླེབས་ཨ་ནི་ཨ་སུ་ནང་ལ་ཀེ་ནེ་ཊི་ཀཊ་ལ་སླེབས་ཁ་ལག་ཟ། ད་མར་ལོག་འགྲོ་གི་ཡོད། ད་དེ་རིང་ངེད་ཀྱི་ད་གིན་ཉིན་གུང་ང་ལའིབ་ཏེས་འགྲོ་ཡིན་པ། ཚང་མ་གིས་མཐོང་ཡོད་ཀྱི་རེད། ཨ་ནི་ད་བི་ཌིའོ་ནང་ལ་སླེབས་ན་ཨ་ནི་དགོང་དག་བི་ཌིའོ་འདི་དེ་རིང་ག་ཅིག་དེ་བི་ཌིའོ་འདི་བླུགས་བཞག་གོ། དགོང་དག་ཚོ་ག་ཚོད་སླེབས་རེད། 5་དང་ཕྱེད་ཀ་སླེབས་རེད་པ། ད་ད་ལྟ་ནང་ནས་ཨ་སུ་ནང་ནས་མར་ཐོན་ནས་ད་ང་ཚོ་ཕར་ནང་ལ་ལོག་བསྡད་ཡོད། 5་དང་ཕྱེད་ཀ་ཙམ་ནང་སླེབས་རེད་ཤག་ནང་ལ་སླེབས་ཁ་ལག་ཟ་དགོས་མེད་ཁ་ལག་ཟ་ཚར་ཡིན། ཨ་ནི་རེ་སི་ཏེས་དེ་ཨ་ནི་ང་སི་ཉལ་ཡིན་པ། ཨ་ནི་སང་ཞོགས་ཀས་ལས་ཀ་འགྲོ་དགོས་རེད། Turn right on Stanwich Road. ཡ་ཡ་ད་དེ་རིང་ང་ཅི་དེ་རིང་བིག་འདི་ལ་ཨ་ནི་བི་ཌིའོ་དེ་ཚོ་ཡག་པོ་བཟོས་རག་སོང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བའི་བའི། ཨ་ནི་ངས་ང་ཅི་བི་ཌིའོ་དེ་ཚོ་དཔེ་མང་པོ་ལྟ་ཤག་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨོ་ཁེ་ཨ་ནི་བའི་བའི། འདི་བླུགས་ས་པ་ལ་སི་ཊིག་ཅིག་ཡོད་རེད། གར་བེཇ་བེག་བླུགས་ས་ཅིག་དེ་ནས་བླུགས། དེ་ཚང་མ་དེ་ནས་བླུགས། མཉམ་དུ་བླུགས། ཡོད་པའི་དེ་ཚང་མ། ངས་དེ་ཐོག་ལ་བཞག་ང་དེ་ག་རེ་ནང་དེ་བཞག་ལོ་པར་ཀིང་དང་། ཁྱེད་རང་དེ་ཐོག་ལ་སྐྱེལ།